སྐབས་འདིར་རྫོགས་པ་ཆེན་པོ་ཨ་ཏི་ཡོ་གའི་ལུགས་ལ་དེ་ཆ་ག་མི་དགོས་ཟེར་ཏེ། ཐེག་པ་འོག་མ་དཔེར་ན་དེ་གི་འདིའི་རྒྱུ་མཚན་ཉིད་ཐེག་པའི་དེ་གི་ཐེག་པ་གི་ནང་གི་ནང་དཀྱིལ་མཐོ་ཤོས་དབུ་མ་བ་རེད། དབུ་མ་བ་རྣམས་ཀྱི་དེ་གི་ལྟ་བ་ངོ་སྤྲོད་ལུགས་དེ་མིན། རྒྱུད་སྡེ་འོག་མ་བྱ་རྒྱུད་དང་སྤྱོད་རྒྱུད་རྣལ་འབྱོར་རྒྱུད་ཀྱི་དེ་གི་ཐུན་མོང་གི་དངོས་གྲུབ་ལ་བརྟེན་ནས་མཐར་ཐུག་མཆོག་གི་དངོས་གྲུབ་ལ་སྦྱོར་ལུགས་ཀྱི་ལམ་དེ་ཡང་མིན། རྒྱུད་སྡེ་གོང་མ་མ་ཧཱ་དང་ཨ་ནུ་གི་དེ་གི་ཚོགས་པ་ཚོགས་སྒྲུབ་ལ་བརྟེན་ནས་རིག་འཛིན་གྱི་ས་གཤེགས་རྒྱུ་དང་། དེ་ནས་དེ་གི་འདི་རང་ལུས་ཐབས་ལྡན་མངོན་དུ་སོང་ཚར་རྒྱུ་གཞན་ལུས་ཕྱག་རྒྱའི་དེ་གི་ཉེར་རྒྱུ་ལ་བརྟེན་ནས་ཁྱེད་རང་བདེ་སྟོང་དགའ་བ་བཞིའི་ཡེ་ཤེས་མངོན་དུ་གྱུར་ག་འཇོག་རྒྱུ་ཅན་པོ། འོ་འདི་མོ་ཆ་ག་མིན་ཟེར་ཏེ། དེ་མོ་ཆ་ག་མིན་ན། ད་དེ་ན་རྫོགས་པ་ཆེན་པོའི་ཐུན་མོང་མ་ཡིན་པའི་ལུགས་ལ་ཆི་ཟིག་རེད་ཟེར་ན། གཡོ་མེད་མོས་གུས་ཟླ་དྲུག་གི། རྡོ་རྗེ་འཆང་གི་ས་ཐོབ་འགྱུར། ཞེས་གསུངས་པ་བཞིན་བླ་མ་ལ་སངས་རྒྱས་དངོས་མཐོང་གི་མོས་གུས་བསྐྱེད་དེ་དེའི་རྣལ་འབྱོར་ལ་བརྩོན་པ་ཁོ་ནས་བདེ་བླག་ཏུ་གྲོལ་འདོད་ནི་ཡིན་ཟེར་རྒྱུ་དེ་ཅན་པོ་དེ་རེད། ད་དེ་རེད། ད་རྫོགས་པ་ཆེན་པོའི་དབང་དུ་བཏང་དུས་དེ་གོང་དུ་བཤད་པའི་རྩོལ་བཅས་ཀྱི་ལམ་ཐམས་ཅད་པོ་དག་བཞག་ནས། ད་ཆི་ཟིག་གོ་གི་ཟེར་དུས་དེ་གཙོ་བོ་ངོ་མ་བོ་བླ་མ་རྟོགས་པ་དང་ལྡན་པ་ཟིག་སློབ་མ་དག་མོས་གུས་དང་ལྡན་པ་ཟིག་གཉིས་ཀ་ནང་འཛོམས་དགོས་འདི་དེ་མོ་ཅིག་ག་དགོས་ནི་མ་རེད། བླ་མ་རྟོགས་པ་མཆོག་ལྡན་གྱི་གང་ཟག་ཟིག་ཡོད་ནས་བཟུང་སྟེ་སློབ་མ་བླ་མ་ལ་སངས་རྒྱས་དངོས་མཐོང་གི་དག་མོས་གུས་བཞག་ཡིད་ཁྱེད་ཤེས་ཀྱི་དད་པ་སྐྱེ་ཐུབ་ནི་ཟིག་ནས་བཟུང་སྟེ། འོ་སློབ་མའི་མོས་གུས་ཀྱི་སྟོབས་དང་བླ་མའི་དག་གི་ད་ལྟ་གང་གི་དགོངས་རྒྱུད་རྟོགས་པའི་བྱིན་རླབས་ཀྱི་སྟོབས་ཀྱིས། དེ་གཉིས་ཀ་ནང་འཛོམས་ཀྱི་ཐ་ཚོད་ན་དེ་བླ་མའི་ཐུགས་རྒྱུད་ཀྱི་རྟོགས་པ་གང་ཡོད་ཐམས་ཅད་པོ་སློབ་མའི་རྒྱུད་དུ་བུམ་པ་གང་བྱོའི་ཚུལ་དུ་འཕོ་ཡི་ཁྱེད་རང་ཡི་དཔོན་སློབ་དགོངས་པ་དབྱེར་མེད་དུ་གྱུར་རེ་གྲོལ་འགྱོ་རྒྱུ་ཟིག་མ་གཏོགས་ཁ་ཁ་ཡོད་ནི་མ་རེད་ཟེར་ནི་རེད། འདུག་རྫོགས་པ་ཆེན་པོའི་ལུགས་ལ་ད་གཙོ་བོ་ངོ་མ་བོ་དེ་རེད་ཟེར་ཡོད་ནི་རེད། ད་གོ་ག་ད་གི་ད་རྫོགས་པ་ཆེན་པོའི་དངོས་གཞིའི་ལྟ་བ་དེ་རྟོགས་རུང་མ་རྟོགས་རུང་ཆི་ཟིག་རག་ལས་གི་ཟེར་དུས་དེ་བླ་མ་ལ་སངས་རྒྱས་དངོས་མཐོང་གི་མོས་གུས་རབ་ཟིག་ཡོད་ན་དེ་གི་ཉམས་རྟོགས་རབ་ཟིག་རྒྱུད་ལ་སྐྱེ་ནི་རེད། བླ་མ་ལ་སངས་རྒྱས་དངོས་མཐོང་གི་མོས་གུས་འབྲིང་ཟིག་ཡོད་ན་ཉམས་རྟོགས་འབྲིང་ཟིག་རྒྱུད་ལ་སྐྱེ་ནི་རེད། བླ་མ་ལ་སངས་རྒྱས་དངོས་མཐོང་གི་མོས་གུས་ཐ་མ་ཟིག་ཡོད་ན་དེ་གི་ཉམས་རྟོགས་ཐ་མ་ཟིག་རྒྱུད་ལ་སྐྱེ་ནི་རེད། བླ་མ་ལ་སངས་རྒྱས་དངོས་མཐོང་གི་མོས་གུས་ཟེར་རྒྱུ་གི་གྲི་ཟིག་མ་དྲངས་ནས་བཟུང་སྟེ་སློབ་མའི་རྒྱུད་ད་དངོས་གཞིའི་རིག་པ་ཟེར་རྒྱུ་དེ་ཆི་རིགས་ངོ་སྤྲོད་རྒྱུ་ཅན་ཟིག་ན་གོ་བརྡ་ཟིག་འབྱོར་རྒྱུ་ནི་མ་རེད། གོ་བརྡ་ཟིག་འཕྲོད་རྒྱུ་ནི་མ་རེད་ཟེར་ཁྱེད་རང་ཡིན་ད་དུ་གསུངས་ནི་རེད། དེ་འདི་རྫོགས་པ་ཆེན་པོའི་ཆོས་འདི་ཉམས་སུ་ལེན་མཁན་གྱི་གང་ཟག་དེ་ཆི་ཟིག་གོ་གི་ཟེར་དུས་ཆ་རྐྱེན་གཞན་གཅིག་གཅིག་ཏུ་འཇོག་གོ་ནི་མ་རེད་གོ། བླ་མ་ལ་སངས་རྒྱས་དངོས་མཐོང་གི་མོས་གུས་ཡོད་ནི་ཟིག་གོ། བླ་མ་ལ་དེ་གི་ཐུན་མོང་མ་ཡིན་པའི་དད་པ་ཡོད་ནི་ཟིག་གོ། འདི་རྫོགས་པ་ཆེན་པོའི་ཐུན་མོང་མ་ཡིན་པའི་གདུལ་བྱ་རེད། དེ་ཡོད་ནས་བཟུང་སྟེ་གང་ལྟར་རང་དེ་གི་བླ་མའི་བྱིན་རླབས་རྒྱུད་ལ་ཞུགས། བྱིན་རླབས་རྒྱུད་ལ་ཞུགས་པ་ལ་བརྟེན་ནས་ཁྱེད་རང་གནས་ལུགས་ཀྱི་རང་བཞིན་མངོན་དུ་མཐོང་། དེ་ནས་དེ་གི་གྲོལ་བ་ལ་དེ་གི་ཐེ་ཚོམ་ཟིག་མེད་ཟེར་ཁྱེད་རང་ཡིན་ད་དག་གསུང་གོ་ནི་རེད། དེ་ཁྱེད་རྣམ་པས་གོ་དགོས་ནི་རེད། དེ་གོ་རྒྱུ་ཆེ་འདྲེ་འདི། བཀའ་བརྒྱུད་པའི་དེ་གི་ད་ལྟ་གང་གི་ཕྱག་ཆེན་ཉམས་སུ་ལེན་ནི་ཅིག་གིས་འདི་ཀྱག་ཀྱག་གསུང་བོ་ནི་རེད། རྙིང་མ་བའི་རྫོགས་ཆེན་ཉམས་སུ་ལེན་ནི་ཅིག་གིས་འདི་ཀྱག་ཀྱག་གསུང་བོ་ནི་རེད། བཀའ་བརྒྱུད་པའི་དཔེར་ན་ཕྱག་ཆེན་ཉམས་སུ་ལེན་ནི་ཅིག་གི་བསམ་བློ་བཏང་ན་དེ་གི་གྲུབ་ཆེན་ཏེ་ལོ་བ་དེ་ནཱ་རོ་བས་བསྟེན་ནི་རེད། དེ་གི་ཁྱེད་རྣམ་པས་གོ་གི། གྲུབ་ཆེན་ཏེ་ལོ་བ་ཡི་གི་དེ་གི་ད་ནཱ་རོ་བས་གྲུབ་ཆེན་ཏེ་ལོ་བ་བསྟེན་དུས་དེ་ཁྱེད་རྣམ་པས་དེ་གི་ཏེ་ལོ་བ་དེ་ནཱ་རོ་བའི་རྣམ་ཐར་ནང་བལྟས་ན་གོ་གི། དཔལ་སྤྲུལ་དངོས་གྲུབ་ནང་ན་རབ་ཟིག་དྲངས་བོ་ནི་རེད། དེ་ངོ་མའི་བསམ་བློ་བཏང་ན་ཏེ་ལོ་བའི་ཉི་མ་ཁུར་ཟིག་ག་དེ་གི་ནཱ་རོ་བ་བསམ་བློ་བཏང་ན་དེ་རིང་དེ་གི་ད་མི་གཅིག་གི་དབང་བསྐུར་དང་བསམ་རྒྱུ་ཟིག་ཡོད་ནི་མ་རེད། དེ་རིང་དེ་གི་གྲོལ་བྱེད་ཀྱི་གདམས་པ་ཟིག་ཁྲིད་ཚུགས་བསམ་རྒྱུ་ཟིག་ཡོད་ནི་མ་རེད། ད་དེ་གི་ད་དེ་གི་རྒྱུན་དུ་མདོར་ན་དེ་གི་དེ་ཏེ་ལོ་བ་དང་ནཱ་རོ་བ་གཉིས་ཀ་རྒྱུན་དུ་འགྲོ་ཡི་སོང་གི་ད་དེ་དེ་ད་ཏེ་ལོ་བའི་བཀའ་ཆི་ཟིག་སྩལ་གི་འདུག་ཅི་ཅན་ཟེར་ན་ནཱ་རོ་བས་དེ་དེ་གི་སངས་རྒྱས་ཀྱི་གསུང་ཅི་མ་ལྟ་མ་དེ་གོ་བ་བླངས་ཏེ་ཁྱེད་རང་ཡིས་དེ་རང་གི་སྲོག་ཏུ་འདོར་ར་ཐོན་ཟིན་ན་ཡབ་ཀྱིས་ཁྱེད་རང་བླ་མའི་བཀའ་བཞིན་དུ་སྒྲུབ། བླ་མའི་ཞབས་ཕྱི་སྒྲུབ་པའི་ཁྱེད་རང་ཡིས་དེ་བླ་མ་ལ་དེ་གི་ཐུན་མོང་མ་ཡིན་པའི་སངས་རྒྱས་དངོས་མཐོང་གི་མོས་གུས་བཞག་ཡིས་འགྲོ་ཡི་འགྲོ་ཡི་སོང་གི་ད་དེ། དེ་ཉིན་ཚིག་ད་ཆི་ཟིག་ཡིན་ནི་རེད་ཟེར་ཏེ་ཉིན་ཚིག་དེ་དེ་གི་ནཱ་རོ་བ་ཐོད་པ་སྟོན་ཟེར་ཁྱེད་རང་ཏེ་ལོ་བའི་གློ་རྒྱག་ག་ཞིག་སོང་ཡིས་ཡབ་ཀྱིས་བླ་མའི་ཞལ་ར་ཡ་ར་ཅིག་ལྟ་དུས་དེ་དེ་མཆིལ་ལྷམ་དེ་གི་ད་དེ་གང་གི་ཐོད་པའི་མགོ་དེ་ལྟར་ཞིག་བརྒྱབ་བས་དེ་ཅིག་དབང་བོ་རྫོགས་ལ་ཟིག་གིས་དེའི་དབང་བོ་སར་ར་བཏང་དུས་དེ་དེ་གི་བླ་མའི་ཐུགས་རྒྱུད་ཀྱི་ཡོན་ཏན་ཐམས་ཅད་པོ་སློབ་མའི་རྒྱུད་དང་འཕོས་ཁྱེད་རང་དཔོན་སློབ་དགོངས་པ་དབྱེར་མེད་དུ་གྱུར་རེ་ཁྱེད་རང་གྲོལ་སོང་ནི་ཟིག་རེད། ད་གོ་ག་དེ་དེ་ད་ཆི་ཟིག་གི་གྲོལ་ནི་རེད་ཟེར་ཏེ་མོས་གུས་གི་གྲོལ་ནི་རེད་ཟེར་བ་ནི་རོ། འདི་མོས་གུས་གི་གྲོལ་ནི་རེད་ཟེར་བ་ནི་རེད། ཏེ་ལོ་བའི་ཐུགས་རྒྱུད་ན་ཡོད་པའི་དག་ཉམས་དང་རྟོགས་པ་ཐམས་ཅད་པོ་ནཱ་རོ་བའི་རྒྱུད་ད་ཆི་ཟིག་གི་འདྲེན་ནི་རེད་ཟེར་དུས་དེ། གཅིག་ཏུ་དག་ཏེ་ལོ་བའི་དག་ད་ད་གང་གི་དགོངས་རྒྱུད་རྟོགས་པའི་འདི་དགོངས་རྒྱུད་ཀྱི་ཏེ་ལོ་བའི་དག་ཐུགས་དགོངས་པ་གཏད་ནི་དེ་ད། གཉིས་ཏུ་དག་ནཱ་རོ་བའི་དག་ཏེ་ལོ་བ་ལ་སངས་རྒྱས་དངོས་མཐོང་གི་མོས་གུས་ཡོད་ཀྱི་དེ་གཉིས་ཀ་ནང་འཛོམས་མི་ཁྱེད་རང་ཡིས་དེ་ནས་བླ་མའི་ཐུགས་རྒྱུད་ཀྱི་བྱིན་རླབས་ཐམས་ཅད་པོ་སློབ་མའི་རྒྱུད་ད་བུམ་པ་གང་བྱོའི་ཚུལ་དུ་འཕོས་སོང་ནི་རེད་ཟེར་བ་ནི་རེད། ད་དེ་ཁྱེད་རྣམ་པས་གོ་དགོས་དེ་འདི། སྔོན་གྱི་བླ་མ་གཅིག་གིས་ཆི་ཟིག་བརྩིས་ཡོད་ནི་རེད་བརྩིས་དུས་དེ་འདི་ན་བཀའ་བརྒྱུད་པའི་དག་ད་ད་གང་གི་བླ་མ་རྣམས་ཀྱིས་གསུངས་ཡོད་ནི་རེད། བླ་མས་ཚིག་གཅིག་མ་བཤད་ལ། སློབ་མས་ཐུན་གཅིག་མ་བསྒོམ་པར། ཚེ་གཅིག་གི་སངས་རྒྱས་ཐོབ་པ་དེ་ལམ་ཟབ་མོ་བླ་མའི་མོས་གུས་ཡིན་ཟེར་ཏེ་ཁྱེད་རྣམ་པས་དེ་བསམ་བློ་ཐོངས་ད་གོ་རྒྱུ་བོ་གྲོགས། འདི་ན་ཏེ་ལོ་ནཱ་རོ་བས་ཏེ་ལོ་བ་བསྟེན་པའི་གནས་སྐབས་ན་བླ་མའི་ངོ་མའི་བསམ་བློ་བཏང་ན། ཅིག་ཆོས་རེད་བསམ་རྒྱུ་ཟིག་གི་ཚིག་ཁུ་རུ་ཟིག་ཏུ་དག་ད་ད་བཤད་མྱོང་ནི་མ་རེད། ཉི་མ་གཅིག་ག་དག་ཁྱེད་རྣམ་པས་གོ་འདྲི། དག་ད་ད་ནཱ་རོ་བ་ཉི་མ་གཅིག་ག་དག་ཏེ་ལོ་བའི་དག་ཆུ་དག་ད་ད་ཆུ་ཚོད་གཅིག་ག་ཐུན་གཅིག་ཐུན་ཟིག་དག་ཆུ་ཚོད་ཀྱི་རང་ནཱ་རོ་བའི་དག་ཏེ་ལོ་བ་བསྟེན་པའི་གནས་སྐབས་ན་ཉི་མ་གཅིག་ག་དག་ཐུན་གཅིག་བཅད་ནི་ཡོད་ནི་མ་རེད། མ་རེད། ད་ཡིན་ནའང་ཉིན་ཚིག་བློ་རྒྱག་ག་དག་ད་ལྟ་གང་གི་ནཱ་རོ་བ་དག་དེ་དག་ཏེ་ལོ་བའི་ཐུགས་རྒྱུད་ན་ཡོད་པའི་ལྟ་སྒོམ་སྤྱོད་གསུམ་གི་དག་ཉམས་ལེན་ཐམས་ཅད་པོ་ནཱ་རོ་བའི་རྒྱུད་ལ་སྐྱེས་ཡི་ཁྱེད་རང་དཔོན་སློབ་དགོངས་པ་དབྱེར་མེད་དུ་གྱུར་ཡི་ཧ་ལམ་སངས་རྒྱས་ཡི་བསྡད་དོ་ཀྱི་དེ་ཆི་ཟིག་རེད་ཟེར་ན། འོ་ལམ་ཟབ་མོ་དག་ད་ལྟ་གང་བླ་མའི་མོས་གུས་རེད་ཟེར་ནི་རེད། བླ་མའི་ཅི་གསུང་གི་བཀའ་བཞིན་དུ་བསྒྲུབ། བླ་མ་ལ་དག་ད་ལྟ་གང་གི་སྐྱོན་རྟོག་གི་བློ་སྐད་ཅིག་མ་གཅིག་ག་མ་ཤོར། བླ་མ་ཆོས་སྐུ་རྡོ་རྗེ་འཆང་དངོས་ཡིན་བསམ་གྱི་མོས་གུས་དག་གྲོལ་སོང་ནི་རེད་ཟེར་ནི་རེད། དེ་མི་ཁ་ཁ་བོ་ནི་མ་རེད། མོས་གུས་དག་གྲོལ་སོང་ནི་རེད་ཟེར་ནི་རེད། དེ་ལྟར་སྔན་ཆད་དག་བླ་མ་ཡིད་བཞིན་ནོར་བུའི་གསུང་ཁྲིད་མིན་ན་དག་ད་བླ་མའི་བཀའ་ཟེར་གྱི་དེ་ངོ་མའི་དག་སྒྲུབ་དགོས་བསྡད་ཀྱི་ཅང་འདི་ན་ཚོགས་རྫོགས་ཀྱི་སྒྲུབ་པ་འདག་གི། ཆོས་བཞིན་དུ་བཀའ་སྩལ་གྱི་ཅང་ཟིག་ཡིན་ན་ད་དག་སྒྲུབ་དགོས་བསྡད་ན་སྒྲུབ་པ་ལུས་དག་ཚོགས་ལུས་ཟེར། ད་ནཱ་རོ་བའི་ཏེ་ལོ་བ་བསྟེན་ཚུལ་གྱི་ནང་བསམ་བློ་བཏང་ན་ཡིད་བཞིན་ནོར་བུའི་གསུང་ཁྲིད་མིན་ན་ཧ་ར་བལྟས་ན་མི་དགེ་བའི་བྱ་བ་རེད་བསམ་གྱི་གསུང་དགོས་བསྡད་ཟིག་ད་དེའང་བླ་མའི་བཀའ་ཡིན་བསམ་མི་ཁྱེད་རང་སྒྲུབ་དགོས་བསྡད་ནས་བཟུང་སྟེ་དགེ་བ་ལོག་འགྱོ་རྒྱུ་ཡིན་ཟིག་དག་ཚོགས་རྫོགས་འགྱོ་རྒྱུ་ཟིག་སྒྲུབ་པ་དག་འགྱོ་རྒྱུ་ཡིན་ཟིག་ནི། ད་སྔོན་གྱི་དག་བླ་མ་གཅིག་གིས་ཟེར་ན། རྒྱལ་བའི་བཀའ་དང་བླ་མའི་གསུང་གཉིས་ཀ་ནང་འདོམས་པར་གྱུར་ན་རྒྱལ་བའི་བཀའ་ཕར་ར་བཞག་བླ་མའི་གསུང་སྒྲུབ་ཀྱིན་ཟེར་གྱི་དེ་དེ་མི་ཟིག་ག་དགོངས་གསུང་ནས་མཛད་གི་ཟེར་གྱི་རང་ཡིད་བཞིན་ནོར་བུའི་སྔན་ཆད་གསུང་ཁྲིད་ད་དེ་དུ་ཐུགས་ཐག་ནི་རེད། དཔེར་ན་དག་ཏེ་ལོ་བའི་དག་ནཱ་རོ་བ་ཁྱོད་དག་ད་ལྟ་གང་གི་ཟ་མ་རྐུ་ནས་སོང་ཟིག་མངགས་ཟིག་ཡབ་ཟིག་བརྐུས་ཟིག་དུ་དག་ཏེ་ལོ་བ་ར་དྲངས་ཟིག་དེ་དུ་ཟེར་འདྲི་ད་ཡིད་བཞིན་ནོར་བུ་ཧ་ར་བལྟས་ན་མི་དགེ་བའི་སྤྱོད་པ་རེད་བསམ་གྱི་ཟིག་ན། བླ་མའི་བཀའ་ཡིན་བསམ་མི་ཁྱེད་རང་བཀའ་བཞིན་དུ་སྒྲུབ་ཀྱི་དུ་དགེ་བ་ལོག་འགྱོ་རྒྱུ་ཡིན་ཟིག་ཚོགས་རྫོགས་སྐྱོད་རྒྱུ་ཡིན་ཟིག་སྒྲུབ་པ་དག་འགྱོ་རྒྱུ་ཡིན་ཟིག་འདི་ལ་དགོངས་པའི་ཁྱེད་རང་སྔོན་གྱི་བླ་མ་རྣམས་ཀྱི་རྒྱལ་བའི་བཀའ་དང་བླ་མའི་གསུང་གཉིས་ཀ་ནང་འདོམས་པར་གྱུར་གྱི་ཅང་ཟིག་ན། རྒྱལ་བའི་བཀའ་ཕར་ར་བཞག་ཡི་བླ་མའི་གསུང་སྒྲུབ་ཀྱི་ཡིན་ཟེར་གྱི་དེ་འདི་མི་ཟིག་ག་དགོངས་ནས་མཛད་གི། ཟེར་ཁྱེད་རང་ཡི་བླ་མ་ཡིད་བཞིན་ནོར་བུའི་སྔན་ཆད་ཨ་ཅག་གསུང་གི་འདུག་ཁྲིམས་ད་ད་ལྟ་ངོ་མའི་དེ་མི་ཟིག་རེད་ནི། དེ་དེ་འདི་ད་འདི་ན་དག་བླ་མ་ལ་སངས་རྒྱས་དངོས་མཐོང་གི་མོས་གུས་སྐྱེད་ཀྱི་ཅང་ཟིག་ཡིན་ན། དེ་ནས་དག་ད་ལྟ་ག་གི་གནས་ལུགས་ཀྱི་རྟོགས་པ་རང་ཞིག་གི་རྒྱུད་ལ་སྐྱེས། བླ་མའི་ཐུགས་རྒྱུད་ཀྱི་ཉམས་དང་རྟོགས་པ་ཐམས་ཅད་པོ་སློབ་མའི་རྒྱུད་ལ་བུམ་པ་གང་བྱོའི་ཚུལ་དུ་འཕོས་ཡི་ཁྱེད་རང་ཡི་བདེ་བླག་ཏུ་གྲོལ་ནི་རེད་ཟེར་གྱི་དེ་དེ་མི་ཟིག་ག་གོ་དགོས་ནི་རེད། ཁྱེད་རྣམ་པས་གོ་གམ། དེ་མི་ཟིག་ག་གོ་དགོས་ནི། དག་རྒྱལ་བ་བཀའ་བརྒྱུད་པའི་ནང་བསམ་བློ་བཏང་ན་དེ་མི་ཡག་གི། དག་ད་ཕྱག་ཆེན་གྱི་ཉམས་ལེན་པ་ཅིག་གི་ནང་ན། དག་གསང་སྔགས་རྙིང་མ་བའི་ནང་བསམ་བློ་བཏང་ན་དཔེར་ན་དག་སྨྱོ་ཤེས་ལུང་རྟོགས་དང་རྫོགས་ཆེན་དཔལ་སྤྲུལ་གཉིས་ཀྱིས་དག་ལོ་རྒྱུས་བསམ་བློ་བཏང་ན་ཁྱེད་རྣམ་པས་མཁན་པོ་སྔགས་ཆུང་གི་རྣམ་ཐར་ནང་གཟིགས་དང་གོ་རྒྱུ་རེད། དེ་སྨྱོ་ཤེས་ལུང་རྟོགས་དང་རྫོགས་ཆེན་དཔལ་སྤྲུལ་གྱི་ཀྱང་གྲྭ་བ་ངོ་མ་བོ་རེད། སློབ་མ་ངོ་མ་བོ་རེད། དག་ད། དེ་ནས་ཅིག་བསམ་གྱིས་མི་ཁྱབ་པ་ཟིག་རེད། སྨྱོ་ཤེས་ལུང་རྟོགས་ཟེར་གྱི་དེ་དེ། དཔལ་སྤྲུལ་ཚང་དང་ཁུར་རྣམ་པ་གཉིས་ཀ་ཤར་ཚེ་དག་ཡ་དེ་རྫོགས་ཆེན་གྱི་ཁ་ཉིན་ཐག་ཉེ་གི་བཞུགས་གི་འདུག་དེ་རྫོགས་ཆེན་དགོན་པའི་ཁ་ཉིན་ཐག་ཉེ་གི་བཞུགས་གི་འདུག་དེ་ཟིག་ག་སྐོར་ཚིག་དག་དཔལ་སྤྲུལ་ཚང་གི་གསུང་འདྲི་བྱས་ཡོད་ཀ་དེ་དཔལ་སྤྲུལ་ཚང་གི་རྒྱུན་དུ་དག་ནམ་མཁའ་སུམ་ཁྲིད་ཀྱི་དགོངས་པ་རྫོགས་ཆེན་དགོན་པའི་དག་དགོངས་ཀ་ཆ་ག་ས་རབ་ཆུ་ནང་གྱི་ཟིག་དག་ནུབ་ཕྱོགས་སུ་དེ་ཟིག་ག་སྨྱོ་ཤེས་ལུང་རྟོགས་གསུང་ཡི། ཨ་ལེ་ཁྱོད་ཚོ་ཅང་དག་ད་ལྟ་གང་གི་ཅིག་སེམས་ངོ་རིག་ངོ་ཅང་སྤྲད་མྱོང་ནི་རུ་གོ། ཁོང་གི་ཅིག་དག་གདམས་ངག་ཟབ་མོ་རེ་ཁྱོད་གསུང་མྱོང་ནི་རུ་གོ་བརྩིས་དུས་དེ། དེ་སྨྱོ་ཤེས་ལུང་རྟོགས་གི་དག་ད་ཀྱག་ཀྱི་ཚིག་ཁོང་རྣམ་པའི་བླ་མ་ལ་ཆོས་སྐུ་རྡོ་རྗེ་འཆང་དངོས་གི་འདུ་ཤེས་དུས། བླ་མའི་ཞབས་ཏོག་ཏག་ཏག་བསྒྲུབས་པའི་དོ་དེ་འདི་ཧ་ན་ཚོགས་རྫོགས་ཚོགས་བསགས་ཟིག་འདི་ཧ་ན་སྒྲིབ་སྦྱང་ཟིག་འདི་ཧ་ན་ཉམས་ལེན་ཟིག་དགོས་དགོས་ནི་མ་རེད། ད་ཅང་ད་ཧ་ན་མི་བསམ་མི་ཁྱེད་རང་དག་ཅང་ཐུགས་ཚིམ་ཚིམ་མི་བཞུགས་ད་ནས་ཚ་གི། གོང་བ་ཅང་ཆོས་གསུང་བ་ཅང་མ་བརྩིས་ནས་ཚ་གི་མ་གཏོགས་གསུང་ན་གསུང་བརྩིས་ན་གསུང་ན་ཐང་དཔལ་སྤྲུལ་གི་ཅང་ད་རང་སྨྱོ་ཤེས་ལུང་རྟོགས་དེ་རིགས་ཅང་གསུང་མི་དགོས་གི། ཁོང་གི་དག་ད་ད་གང་གི་ད་གཉིས་པ་གསུམ་གྱི་གོང་བ་ར་བརྟེན་ནས་བསྡད་དོ་ཀྱི་འདི་དག་ཆོས་ལོག་བསྡད་དོ་ཀྱི་འདི་ཉམས་ལེན་ལ་ལོག་བསྡད་དོ་ཀྱི་ད་ཧ་ན་ཅང་མི་དགོས་གི་དགོངས་ནི་ལོས་ཡིན། ཅང་མ་གསུང་ནས་ཚ་གི། ཁོང་བ་ཅི་བ་དག་སེམས་ངོ་རིག་ངོ་སྤྲད་ཀྱི་གི་གདམས་ངག་ཅིག་གི་ཅི་བ་དག་གསུང་ནི་མ་རེད། ཅང་དག་ད་ཡང་གསུང་མྱོང་ནི་མ་རེད་བརྩིས་དག་སྨྱོ་ཤེས་ལུང་རྟོགས་གི་བརྩིས་དུས་དེ། ཨོ་ཡ་ཨོ་ཡ་དེ་དེ་ད་ཁྱོད་ཅིག་གསུང་དགོས་འདྲི་སྙིང་རྗེ་ཁྱོད་ཧ་ལས་པ་ཁོང་བ་བཀའ་དྲིན་སྐུ་དྲིན་ཆེན་འདྲི་ད་ད་གི་ཉར་དགོས་ཟིན་པ་དེ་རྩ་དགོས་བརྩིས། དེ་དཔལ་སྤྲུལ་ཚང་གི་སྨྱོ་ཤེས་ལུང་རྟོགས་དགོན་པ་སྐབས་བཞག་ད་ཁྱོད་ཁ་གནམ་མ་འཁོར་ར་སྡོད་དོ་བརྩིས། ཁ་གནམ་མ་འཁོར་རེ་འདུག་སྐབས་བཞག་ཁྱེད་རང་གནམ་ནང་ན་སྐར་མ་ཤར་ཡ་ཁུ་ཆུ་མཚན་གང་ཟིག་འཛུགས་དེ་ཡག་གི་བརྩིས། སྐར་མ་མཐོང་གི་མཐོང་གི་བརྩིས། རྫོགས་ཆེན་དགོན་ནང་ན་ཁྱི་ཟིག་གོ་ནོ་གོ་གི་བརྩིས་དེ་གོ་གི་བརྩིས་དེ། དེ་དེའི་སྔ་མ་བུ་དེ་ཁོ་ཅིག་དག་རྫོགས་པ་ཆེན་པོའི་རིག་པ་ཟེར་གྱི་དེ་ནམ་ལངས་ན་ཉི་མ་ཤར་ནི་འདྲ་ཟིག་རྫོགས་ཆེན་དཔལ་སྤྲུལ་གི་ངོ་སྤྲད་ནས་འཛིན་ཡོད་ཀ་ད་ཁྱེད་རྣམ་པའི་བསམ་བློ་བཏང་སྟེ་དེ་ངོ་མའི་བསམ་བློ་བཏང་ན་གནམ་ནང་སྐར་མ་ཨ་རིག་གི་བརྩིས་ནོ་ཅང་ངོ་མའི་བསམ་བློ་བཏང་ན་རྫོགས་ཆེན་སྙན་བརྒྱུད་ཟེར་བསམ་གྱི་མི་གོ་གི་ན། དག་རྫོགས་ཆེན་དགོན་ནང་ན་ཁྱི་ཟིག་གི་ཡག་གི་བརྩིས་ནོ་ངོ་མའི་བསམ་བློ་བཏང་ན་ཅང་དག་རྫོགས་ཆེན་སྙན་བརྒྱུད་ཟེར་མི་གོ་གི་ན། ད་སློབ་མ་མོས་གུས་ཅན་དང་དག་བླ་མ་རྟོགས་ལྡན་གཉིས་ཀ་འཕྲད་དེ་དེ་དེ་མོ་ཟིག་གི་ངོ་སྤྲད་ནི་རེད་གོ། མི་ཅག་ཅག་ཅིག་གི་རྒྱ་གཞུང་སྐྱིད་པ་ཡི་ཁམས་ཁམས་ཁུག་ཁུག་ཤར་ཁ་ཅི་དག་ངོ་མའི་བསམ་བློ་དང་འཕྲོད་ནི་མ་རེད། དག་ད་གནས་ལུགས་ཟེར་གྱི་དེ་དེ་འཕྲོད་ནི་མ་རེད། འདི་རྒྱ་གར་ཕ་དམ་པའི་བརྩིས་པ་གོ་ངོ་དེ་སོ་ངོ་མའི་ལོ་རྒྱུས་ཀྱི་སྟེང་ད་བླ་མ་རྣམས་ཀྱི་རྣམ་ཐར་དེ་དེ་དེ་ཐུགས་ཐག་བསམ་གྱི་ཟེར་བ་གི་ཕ་དམ་པའི་ཆིག་བརྩིས་པ་གི་ཟེར་དེ་དེ་ཆོས་སྐུའི་རིག་པ་ཟེར་གྱི་དེ་ངོ་སྤྲད་ཀྱི་པོ་མ་ར་སྙན་མོ་ཧ་ར་དེ་དེ་ཆོས་ཡིན་ཚ་ག་བསམ་གྱི་ཟབ་མོ་ཟིག་གི་སྤྲད་ཀྱི་ཡིན་ན་ལོས་ཡིན། ད་མིན་མིན་ན་ཡིན་གི་མ་གོ་གོ། གླེན་གཏམ་ཚིག་གཅིག་གི་རིག་པ་ཆོས་སྐུ་ངོ་སྤྲད་ཀྱི་ཡིན་ནི་རེད། སློབ་མ་མོས་གུས་ཅན་ན་བརྩིས་པ་གི་ཕ་དམ་པའི། དེ་ཐམས་ཅད་དཔལ་སྤྲུལ་ཚང་གི་གསུང་རྒྱུ་དེ་གླེན་གཏམ་ཚིག་གཅིག་འདྲ་ཟིག་རེད། ཡིན་ན་ངོ་མའི་བསམ་བློ་བཏང་ན་ནམ་མཁའ་ན་སྐར་མ་ཤར་རོ་ནོ་ཨེ་རིག་གི་བརྩིས་ནི་རེད། རྫོགས་ཆེན་དགོན་ནང་ན་ཁྱི་ཟིག་གོ་ནོ་འདྲ་ཨ་ཚོར་གི་བརྩིས་ནི་རེད། དེ་ལྟ་ཅིག་ཧ་རབ་དེ་དེ་ངོ་མའི་གླེན་གཏམ་ཚིག་གཅིག་རེད་ན། ད་བླ་མ་རྟོགས་ལྡན་གི་སློབ་མ་མོས་གུས་ཅན་ན་དག་རིག་ངོ་སྤྲད་དེ་དེ་གླེན་གཏམ་ཚིག་གཅིག་གི་རིག་པ་ཆོས་སྐུ་ངོ་སྤྲད་ནི་རེད་བརྩིས་པ་གོ། ད་ཨ་ད་འདི་སོ་དག་ཞིབ་གི་དེ་ཁྱེད་རང་དེ་ཐུགས་ཐག་ས་གི་བསམ་གྱི་འདྲ་ཟིག་རེད། དེ་ཐམ་ཏེ་ལོ་ཡི་ནཱ་རོ་བ་དག་ཕྱག་རྒྱ་ཆེན་པོ་ངོ་སྤྲད་ཀྱི་དེ་སྤྱོད་ལམ་གི་ཐོད་པའི་རང་རྒྱལ་བའི་ཁྱེད་རང་ཡི་ནཱ་རོ་བ་ཐོད་པ་སྟོན་བརྩིས་ནི་རེད། དེ་དོན་ནི་ ནི་ཅང་ཅིག་ཏག་ཅིག་གི་ཆོས་བཤད་ཟིན་ཅང་མི་གོ་གི། དེ་གི་མན་ངག་ངོ་སྤྲད་ཀྱི་ཟིན་མི་གོ་གི། དེ་ཕྱིར་ལམ་གི་ཐོབ་པའི་མགོ་ཐར་བརྒྱབ་ནི་རེད། དེ་ད་ཅིག་དེ་གི་གནས་ལུགས་གི་དོན་ངོ་སྤྲད་ཀྱི་གི་བརྡ་ཐབས་ཟིག་ཡིན་མིན་ཅང་ཧ་རབ་དེ་དེ་ཅང་མི་གོ་གི་ན་ད། ད་དོན་གི་དེ་གི་ཆོས་སྐུའི་རིག་པ་ངོ་སྤྲད་ཀྱི་གི་ཐབས་དེ་མོ་ཟིག་གི་ལོག་སོང་ནི་རེད། དེ་མྱོ་ཞིག་ལུང་རྟོགས་རྫོགས་ཆེན་དཔལ་སྤྲུལ་གི་ཆོས་སྐུའི་རིག་པ་ངོ་སྤྲད་ཀྱི་གི་གླེན་གཏམ་ཚིག་གཅིག་ནམ་མཁའ་ན་སྐར་མ་ཤར་བོ་ནི་ཨོ་རིག་གི་ཟེར་གྱི་འདྲ་འདྲ། རྫོགས་ཆེན་མགོ་ནང་ན་ཁྱི་ཟིག་གོ་ནི་ཨོ་གོ་གི་ཟེར་གྱི་འདྲ་འདྲ། དེ་མོ་ཟིག་མི་མ་གོ་འདྲ། དེ་མོ་ཟིག་གི་བརྡ་ཐབས་ལ་བརྟེན་ནས་ཁྱེད་རང་ཡི་རྫོགས་པ་ཆེན་པོ་རིག་ངོ་ཟེར་གྱི་དུ་སྤྲད་ད་འདྲ། ད་དེ་སློབ་མ་མོས་གུས་ཅན་དང་བླ་མ་རྟོགས་ལྡན་ཟེར་གྱི་ནང་འཛོམས་དུས་དེ་དེ་མོ་ཟིག་མི་གོ་གོ་དང་མ་རེད། དེ་རྫོགས་པ་ཆེན་པོ་ཟེར་གྱི་དུ་དེ་ཐམས་ཅད་ག་ངས་ཁྱེད་རྣམ་པ་བརྩི་བ་དེ་རྫོགས་པ་ཆེན་པོ་ཟེར་གྱི་དུ་དེ། ཆི་ཟིག་ཡིན་ཟེར་དུས་གསང་སྔགས་སྙན་བརྒྱུད་བྱིན་རླབས་ཀྱི་ལམ་ཡིན། བྱིན་རླབས་མོས་གུས་ཀྱི་ལམ་ཡིན། མོས་གུས་གསོལ་འདེབས་ལ་བརྟེན་ནས་ཁྱེད་རང་ཡི་བླ་མའི་ཐུགས་ཀྱི་རྟོགས་པ་ཆ་ག་རྒྱུད་དང་འཕོ་རྒྱུ་ཟིག་ཡིན་ཟེར་རྒྱུ་དེ་མོ་ཟིག་ག་ཟེར་དགོས་འདྲ། དེ་འདི་ད་ཁྱེད་རྣམ་པས་དེ་རིགས་གོ་དགོས་འདྲ་རེད། དེ་ཆ་ག་བསམ་བློ་བཏང་དུས་ད་ངོ་མས་ཅིག་དག་ངར་ཅིག་གི་ཟེར་ན་ཆོས་སྐུ་རྫོགས་ཆེན་ཀྱག་ཀྱིག་གི་དག་ད་ད་གང་གི་རྒྱས་པ་བཤད་གི་ཟེར། མོས་གུས་རྫོགས་ཆེན་ཀྱག་ཀྱིག་གི་དག་ཟབ་མོ་བཤད་གི་ཟེར། ད་ཡ་ཐི་ཟ་མ་ཐི་ཟ་མོ་འགྱོ་འདྲ། ད་ངོ་མས་བསམ་བློ་བཏང་ན་ཆི་ཟིག་གོ་གི་ཟེར་ནས་ན་དེ་ཁྱེད་རྣམ་པ་མ་འགྱོ་ཟེར་ནི་མི་འགྱོ་དགོས་འདྲ། བླ་མ་ཡག་ཧ་རེ་ཡོད་ན་བྱིན་རླབས་རེ་རྒྱུད་ད་ཞིག་འགྱོ་རྒྱུ་རེད། ད་གཙོ་བོ་ངོ་མ་བོ་ཁྱེད་ཀྱི་ངོས་ནས་དག་ད་རྫོགས་པ་ཆེན་པོ་ཟེར་གྱི་དག་གསང་སྔགས་སྙན་བརྒྱུད་བྱིན་རླབས་ཀྱི་ལམ་ཡིན་གོ་གི་ནི། བླ་མ་ལ་དག་ཆོས་སྐུ་རྡོ་རྗེ་འཆང་དངོས་ཉིད་དུ་ལྟ་བུའི་མོས་གུས་དང་དད་པ་ཡོད་གོ་གི། དེ་ཨེ་ཡོད་མི་ཡོད་དང་བོ་གཙོ་བོ་ལྟ་དགོས་གི། དེ་ཡོད་ནས་བཟུང་སྟེ་མདོར་ན་རྒྱས་པ་བཤད་མི་དགོས་གི། རྒྱ་ཆེན་པོ་བཤད་མི་དགོས་གི། ཟབ་མོ་བཤད་མི་དགོས་གི། སྙན་མོ་བཤད་མི་དགོས་གི། ཐམས་དག་ད་ད་གང་གི་དེ་ངར་གི་འདིས་གསུངས་ནོ་རེད། དག་རྒྱ་གར་དག་ད་ད་གང་གི་ཕ་དམ་པས་གསུངས་ནོ་རེད། གླེན་གཏམ་ཚིག་གཅིག་གི་རིག་པ་ཆོས་སྐུ་ངོ་སྤྲོད་དོ་ནི་རེད། འོ་དོ་ཁྱེད་རྣམ་པའི་ཐུགས་འཛིན་དགོས་ཀྱི་ངོ་མ་བོ་དེ་ཡིན། དག་ད་གོ་ག་ན་ངར་ཅིག་གི་གསང་སྔགས་སྔ་འགྱུར་བའི་དག་རྫོགས་པ་ཆེན་པོའི་ཆོས་ཟེར་གྱི་དེ་དེ་རིགས་ངོ་སྤྲད་དགོས་ནི་རེད། དེ་བླ་མ་ཡིད་བཞིན་ནོར་བུ་གསུང་ཁྲིམས་ན་དག་བླ་མ་རིན་པོ་ཆེ་མི་ཕམ་ཚང་ཚོ་དག་འཇམ་དབྱངས་མཁྱེན་བརྩེ་དག་རིག་པ་ངོ་སྤྲད་ཀྱི་གཅིག་དེ་ཆི་ཟིག་རེད་ཟེར་ན། དག་ཉིན་ཚིག་བླ་མ་རིན་པོ་ཆེ་མི་ཕམ་ཚང་དག་འཇམ་དབྱངས་མཁྱེན་བརྩེ་སྐུ་མདུན་ན་ཁོང་ཞིག་འགྱུར་དགོས་གི་ཟེར་དུས་དེ་དག་སློབ་མ་ཅིག་ངག་མི་ངག་ཡིན་དུས་བླ་མ་རིན་པོ་ཆེ་མི་ཕམ་ཚང་དག་ཕར་ལྟ་ས་ཅིག་དག་ད་ལྟ་མྱི་རྩུབ་མོ་ཅིག་གཤིས་གྱོང་གི་རྣམ་པ་འདྲ་རེ་སྟོན་ནི་ཟིག་ནི་རེད་ཟེར་ཏེ། དེ་དག་གྲྭ་བ་ཆ་ག་ཅིག་ཧ་རིག་སུ་རིག་གི་ཁྱེད་རང་ཡི་མ་ཁོག་ག་ཁྱིམ་མ་བྱོན་སོང་ཡི། དག་འཇམ་དབྱངས་མཁྱེན་བརྩེ་དག་དེ་སྐུ་མདུན་གི་བཞུགས་དེ་བཞུགས་བཞག་དུས་འཇམ་དབྱངས་མཁྱེན་བརྩེ་སང་གི་དག་དེ་མི་བྱང་ཧོར་ཟིག་གི་མ་ར་དག་ཧོབ་དེ་མི་ཁྱེད་རང་ཟི་ཧ་རབ་དེ་དག་གཟིམ་དུ་སྡོད་ནི་ཚིག་བ་འདྲ་ཟིག་བཞག་དུས། ད་ཁོང་ཡ་ར་བླ་མའི་མདུན་ན་དག་འགྱོ་ཉི་ཟིག་བཞག་བླ་མ་གཟིམ་ཡི་ད་དག་མ་ཉན་བསམ་མི་སྐྱག་སྐྱི་ཟིག་བླ་མ་ཡ་སྐྱག་དེ་སྙིང་ཤོར་རི་ཀུམ་ཀུམ་ཡི་དེ་རི་དག་ཡ་ར་བླ་མའི་མདུན་དེ་ཡ་ར་བཞུགས་ད་འདི་དེ་བླ་མའི་དག་བྱང་དག་དབུ་ཐོག་གི་ལེན་ནི་དེ་ད་དག་ཅིག་དག་ཅིག་ཧུ་ཟིག་བཏབ་ནས་ཚིག་གསུང་གོ་གོ་ནི་དེ་མི་ཟིག་ཡིབ་ད་ཁྱེད་རང་ཡི་གཉིས་ཀ་ཐོག་དག་དག་བླ་མ་རིན་པོ་ཆེ་མི་ཕམ་ཚང་གི་དག་དབུ་ཁྲིད་ནང་གི་ཅིག་བཟུང་བཞག་གི་སྙིང་ལོག་འདྲ་ཟིག་ཡིབ་བཞག་གི་ཁྱེད་རང་ཡི་དེ་དེ་དང་མཉམ་དུ་ཅིག་དག་ཡང་རིག་པ་ནམ་ལངས་ནི་འདྲ་ཉི་མ་ཤར་ནི་འདྲ་ཟིག་ཁོང་འཇམ་དབྱངས་མཁྱེན་བརྩེ་ངོ་སྤྲད་ད་ནི་ཟིག་དེ་གསུང་རབ་བཤད་སྐྱོ་དེ་ད་དེ་ཆ་ག་ཚང་མ་ཧ་ར་དག་བླ་མ་རྟོགས་ལྡན་གི་སློབ་མ་མོས་གུས་ཅན་ནི་རིག་པ་ངོ་སྤྲད་ལུགས་དེ་དེ་མི་ཏག་ཏག་གི་སྟེང་གི་ངོ་འཕྲོད་སྐྱོ་གོ་དེ། འདིར་རྒྱུ་དང་རྐྱེན་གཉིས་ཡོད་ནི་རེད། དག་ད་ད་གང་གི་ད་བདག་པོའི་རྐྱེན་ངོ་མ་བོ་ཆི་ཟིག་རེད་ཟེར་ན་བླ་མ་རྟོགས་ལྡན་ཡིན་ནི་དག་རེད། རྒྱུའི་རྐྱེན་འདི་གང་ཡིན་ན་དག་སློབ་མ་དག་བླ་མ་ལ་སངས་རྒྱས་དངོས་མཐོང་གི་མོས་གུས་དང་དད་པ་ཡོད་ནི་དེ་རེད། དེ་གཉིས་ཀ་མི་གཅིག་གཅིག་ཏུ་ཆ་རྐྱེན་འཛོམས་དགོས་ནི་མ་རེད། དེ་གཉིས་ཀ་ཆ་རྐྱེན་འཛོམས་མི་ཐོ་ཐུག་ནས་བཟུང་སྟེ་ད་གནས་ལུགས་ཀྱི་རྟོགས་པ་ཟེར་གྱི་དེ་རང་ཤུགས་ཀྱི་དག་བཙན་ཐབས་ཀྱི་སྒོ་ནས་རྒྱུད་ལ་སྐྱེ་ཡི་ཁྱེད་རང་ཡི་ད་མྱུར་བ་ཉིད་དུ་སངས་རྒྱས་ཀྱི་ས་ཐོབ་རྒྱུ་བོ་གཅིག་གཅིག་ཏུ་དགོས་ནི་མ་རེད་ནི། དེ་ད་དུ་གསུང་གོ་ནི་རེད། དེ་ཁྱེད་རྣམ་པའི་གོ་དགོས་འདྲ་རེད། དེ་ཡིན་དུས་རྫོགས་པ་ཆེན་པོའི་ལུགས་འདི་ལ་དག་བླ་མའི་ངོས་ནས་བླ་མ་རྟོགས་ལྡན་ཟིག་དགོས་ཀྱི། ད་སློབ་མའི་ངོས་ནས་བསམ་བློ་བཏང་ན་སློབ་མ་བླ་མ་ལ་སངས་རྒྱས་དངོས་མཐོང་གི་མོས་གུས་དང་དད་པ་ཡོད་ནི་ཟིག་དགོས་ཀྱི། དེ་ད་རྩ་བ་གཙོ་བོ་ཟིག་རེད། ད་གི་དེ་ཁྱེད་རྣམ་པའི་གོ་དགོས་གི་དེ་རེད། དེ་གི་འདི་ན་དེ་གི་ཁར་སང་དེ་གི་བླ་ན་དག་སོང་ནི་རེད། ད་འདི་ན་དཔལ་སྤྲུལ་ཚང་གི་བླ་མ་བསྟེན་ཐུབ་མོས་གུས་ཡིན་ཏེ། འདི་ན་ཆི་ཟིག་ནོ་དག་ཞེ་ས་མིན། བླ་མ་སྒྲུབ་ཐུབ་མོས་གུས་ཡིན་ཏེ་གསོལ་འདེབས་མིན་ཟེར་གྱི་ཐུབ་ཟིག་ཡོད་ནི་རེད། ད་འདིའི་སྔ་མ་དེ་ན་མོས་གུས་ཡོད་ན་ཇི་ལྟར་བྱས་ཀྱང་བྱིན་རླབས་འཇུག་མོས་གུས་མེད་ན་ཇི་ལྟར་བྱས་ཀྱང་ཕན་པ་མེད་ཟེར་གྱི་དེ་ཡོད་ནི་རེད། དེ་སྤྲུལ་སྐུས་མ་དྲངས་རེད་མོད། ད་དེ་ཁྱེད་རྣམ་པའི་གོ་དགོས་རེད། བླ་མ་ལ་སངས་རྒྱས་དངོས་མཐོང་གི་མོས་གུས་ཡོད་ན་དག་རྣམ་པ་ཇི་ལྟར་བཏང་རྒྱུ་ཡིན་ན་དོན་གོ་བླ་མའི་བྱིན་རླབས་རྒྱུད་ད་ཞུགས་ཀྱི་ཁྱེད་རང་ཡི་མདོར་ན་དག་ད་ད་གང་གི་ཕར་གྱི་བུ་ཡིས་ཟིན་པའི་དག་སློབ་མ་ཟིག་ལོག་གོ་ནི་རེད། བླ་མ་ལ་སངས་རྒྱས་དངོས་མཐོང་གི་མོས་གུས་མེད་ནས་བཟུང་སྟེ་ཅང་བླ་མའི་སྐུ་མདུན་གི་མྱི་ཚེ་གང་བསྡད་དེ་དག་མདོ་སྔགས་ཆ་ག་མ་ཐོབ་རྒྱུ་ཟིག་གཅིག་གཅིག་མེད་ནས་བསྟན་འདུག་ཅི་ཅང་ཟིག་ན་ཕན་པ་གཅིག་གཅིག་ཏུ་ཡོད་ནི་མ་རེད། ཇོ་བོ་བཀའ་གདམས་པ་རྣམས་ཀྱིས་གསུངས་པ་སྐབས་བླ་མ་ལ་དད་པ་མེད་ནས་བཟུང་སྟེ་སྡེ་སྣོད་གསུམ་པོ་དེ་ལ་དག་ད་ད་གང་གི་འཆད་རྩོད་རྩོམ་གསུམ་གྱི་ཐོགས་པ་མེད་ནས་མཁས་པ་ཟིག་རེད་སྐྱོ་ཅི་ཅང་ཟིག་ན་ཕན་པ་ཅང་ཡོད་ནི་མ་རེད་ཅེས་གསུངས་པ་ཅི་ཅང་པོ་དེ་རེད། དག་མོས་གུས་མེད་ན་ཇི་ལྟར་བྱས་ཀྱང་ཕན་པ་མེད་ཟེར་གྱི་ཟིག་དེའི་སྔ་མ་དེ་ན་ཡོད་ནི་རེད།